སྐུ་སྲོག་གཙོས་པའི་འདི་ནས་ཡོད་ཚད་ནས་ཡོད་ཚད་བློས་གཏོང་གནང་མཁན་བོད་ཀྱི་དཔའ་བོ་དཔའ་མོ་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་སྐར་ཆ་30་རིང་ལ་དེ་ནས་ངག་བཅད་གནང་རྒྱུ། ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་ཚང་མ་བཞུགས་གདན་འཇགས་རོགས་གནང་། དེ་ནས་ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་པ་སངས་ལྷ་མོ་ལགས་ནས་དེ་རིང་མཛད་སྒོ་དབུ་འཛུགས་ཀྱི་གཏམ་བཤད་གནང་རྒྱུ། ཚོགས་གཙོ་པ་སངས་ལྷ་མོ་ལགས་ཕེབས་རོགས་གནང་། ཧེ་ལོ། ཚེ་རབས་ཅན་གྱི་རྗེས་སྐྱབས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་སྦྱོར་སྔོན་དུ་བཏང་པའི་ཐོག་ནས། ཨ་ནི་དེ་རིང་འདིར་ཕེབས་པའི་མཆོག་ཏུ་བཀུར་འོས་པའི་བླ་སྤྲུལ་དགེ་འདུན་གྱི་རྣམ་པ་དང་། དམིགས་བསལ་གྱི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་གཙོས་པའི་དམིགས་བསལ་སྐུ་མགྲོན་རྣམ་པ། དེ་ག་ནང་བཞིན་ས་གནས་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་དང་རྒྱུན་ལས་གཙོས་པའི་མི་མང་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས་ནས། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་ལོ་ངོ་ཧྲིལ་པོ་65་འཁོར་བའི་མཛད་སྒོའི་ཐོག་ཏུ་ཕེབས་པ་ལ་སྙིང་ཐག་པ་ནས་དགའ་བསུ་ཞུ་གི་ཡོད། I would like to extend my thanks to Member of Parliament, Mr. James Maloney, for coming to the event for the 65th founding anniversary of མདོ་ཁམས་ཆུ་བཞི་སྒང་དྲུག། ཨ་ནི་ད་རིང་དམིགས་བསལ་གྱི་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་སྐུ་འདས་ནས་ལོ་ངོ་60་འཁོར་བའི་གི་དུས་དྲན་དང་མྱ་ངན་རྗེས་དྲན་གྱི་ཞུ་གི་ཡོད། ཨ་ནི་ད་རིང་ཉིན་མོ་འདི་རྣམ་པ་ཚོ་ཚང་མས་མཁྱེན་གསལ་བཞིན་བོད་མི་རིགས་ལ་ཆ་མཚོན་པ་ཡིན་ན་ཧ་ཅང་ཉི་མ་གལ་ཆེན་ཞིག་དང་། ཉིན་མོ་འདི་ནི་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ན་རྟག་ཏུ་གསལ་བའི་གླེང་གཞི་གལ་ཆེན་ཞིག་ཀྱང་རེད་བསམ་གྱི་ཡོད། འཛམ་གླིང་སུམ་གཉིས་ས་ཡི་འཁོར་ལོ་ལ་མངའ་དབང་བསྒྱུར་ནས་འཇིག་རྟེན་གང་ས་ལ་སྙན་པའི་གྲགས་པ་ཁྱབ་མྱོང་བའི་རླབས་ཆེན་མི་རིགས་ཤིག་གི་ལོ་རྒྱུས་ལ་གོད་ཆག་བྱུང་ནས། བསམ་ཡུལ་ལས་འདས་པའི་ཉེན་ཁ་འཕྲད་དུས། ཚོགས་པ་འདི་ཡིས་དཀའ་ལས་མ་རྒྱག་བསམ་པ་དང་མི་རྒྱུ་གཉིས་ཀའི་ཐད་ནས་འགྲོ་གྲོན་མ་གཏོང་བསམ་པ་ཞིག་མེད་པ་རེད། དེ་ག་ནང་བཞིན་ང་ཚོས་མི་རབས་གོང་མ་རྣམས་དང་ཚོགས་པ་འདི་ཉིད་བསམ་ན་སྤོབས་པ་བྱེད་ཆོག་པ་དང་ང་རྒྱལ་ཡང་སྐྱེ་ཆོག་པ་ཞིག་རེད། དེ་བས་ད་རིང་ཉིན་མོ་འདི་ལ་ང་ཚོས་མི་རབས་གོང་མ་རྣམས་ཀྱི་ཆོད་སེམས་མཛད་སྲོལ་དང་བློས་བཏང་གནང་སྟངས་སོགས་ལ་བསམ་ནས་བཀའ་དྲིན་རྗེས་དྲན་དང་། ཁོང་རྣམ་པའི་དམིགས་ཡུལ་དང་འཆར་གཞི་ལ་བསམ་ན་མ་འོངས་པར་ང་ཚོས་ནུས་ཤུགས་བླ་ལྷག་ཏུ་འདོན་དགོས་ས་རེད་ཨ་ནི་བསམ་གྱི་འདུག། དེ་ཡིན་དུས་ང་ཚོ་ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཆ་མཚོན་པ་ཡིན་ན། དུས་ག་དུས་ཡིན་ན་ཡང་ཕྱི་དགྲ་བོ་ལ་ཁ་གཏད་གཅོག་ཡ་དང་། ནང་རིག་གཞུང་སྲུང་སྐྱོབ་བྱེད་རྒྱུ་སོགས་ཀྱི་ལས་འགུལ་རྟག་ཏུ་སྤེལ་བསྡད་ཀྱི་ཡོད། ལྷག་པར་དུ་མི་རབས་ཕྱི་མ་ཚོས་བོད་ཀྱི་ལོ་རྒྱུས་དང་དེ་ག་ནང་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་སོགས་གོ་རྟོགས་སྤེལ་རྒྱུ་གལ་ཆེན་ཡིན་ཙང་། ང་ཚོས་ན་ནིང་ནས་སྤྱིར་བོད་མི་རིགས་ཀྱི་ལོ་རྒྱུས་དང་ལྷག་དོན་དུ་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཆ་རྒྱུས་ཡོད་མཁན་གྱི་མཁས་དབང་དང་། ཉམས་ཞིབ་པ་མང་པོ་ཞིག་ལ་འབྲེལ་བ་བྱས་ནས་བྱས་ཤིང་། མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་སྐོར་ནས་བགྲོ་གླེང་ཐེངས་ཁ་ཤས་གོ་སྒྲིག་བྱས་པ་དང་། མ་འོངས་པ་ཡིན་ན་ཡང་དེ་བཞིན་ཨ་ནི་བྱེད་འཆར་ཡོད་ཅེས་ཨ་ནི་ཞུ་འདོད་བྱུང་། དེ་ག་ནང་བཞིན་ས་གནས་འདི་ཡི་མ་འོངས་པ་འགྲོ་ལུགས་འགྲོ་སྟངས་དང་འཆར་གཞི་དམིགས་ཡུལ་སོགས་ལ་བསམ་བློ་བཏང་ནས་ང་ཚོས་ལས་འགུལ་མང་པོ་ཞིག་སྤེལ་བ་ཡིན་ལ། ལྷག་པར་དུ་ཉེ་ཆར་ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དམིགས་བསལ་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་བྱས་པ་ཡིན། སྐབས་དེ་དུས་ས་གནས་སྒྲིག་གཞི་ཡང་གཏན་འབེབས་བྱས་པ་ཡིན། སྒྲིག་གཞི་འདི་ཡི་མ་ཟིན་དེ་སྐབས་བདུན་པའི་རྒྱུན་ལས་རྣམ་པ་ཚོས་ང་ཚོ་ལ་གནང་ནས། འདི་མ་འོངས་པར་གཏན་འབེབས་གནང་ཐུབ་ན་ཡག་པོ་འདུག་ཅེས་ཨ་ནི་གསུངས་སོང་། མ་འོངས་པར་ཚོགས་པ་འདི་ལ་བསམ་བློ་བཏང་བ་ཡིན་ན། སྒྲིག་གཞི་དེ་ཧ་ཅང་གལ་ཆེན་ཡིན་པ་དང་། སྒྲིག་གཞི་དེ་ཡང་རང་ཁོངས་ས་གནས་མི་མང་རྣམ་པ་ཚང་མས་ཁས་ལེན་ཐུབ་པ་ཞིག་དགོས་ཡ་དེ་ཡང་གལ་ཆེན་པོ་ངོས་འཛིན་ཐོག་དང་ཐོག་ནས། ས་གནས་རང་ཁོངས་སྐྱིད་སྡུག་ཚང་མས་སྐུ་ཚབ་རྒྱུན་ལས་རྣམས་མཉམ་འཛོམས་ཐོག་ནས་དམངས་གཙོ་ཚད་ལྡན་གྱི་ལམ་ནས་གཏན་འབེབས་བྱུང་ཡོད་ཅེས་གསལ་བཤད་ཞུ་འདོད་བྱུང་། ད་རེས་དུས་ཚོད་ཀྱི་རྐྱེན་པས་ཀྱིས་ཨ་ནི་དེ་ཙམ་ཞུ་ཡ་ཡིན། མདོར་ན་ང་ཚོ་ས་གནས་རྒྱུན་ལས་ཚོས་སྤྱིར་བོད་མི་རིགས་དང་དེ་ག་ནང་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་གི་འདས་མ་ད་གསུམ་གྱི་ཆེད་དུ་སྔར་བཞིན་ཤུགས་སྣོན་རྒྱག་རྒྱུ་ཡིན་ལ། མི་མང་རྣམ་པས་ཀྱང་ནུས་ཤུགས་ཆེ་སྐྱེད་ཀྱིས་ཕྱག་ལས་གནང་རོགས་བྱེད་ལབ་ནས་ཨ་ནི་ཞུ་གི་ཡིན། མཐའ་དོན་ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ་གནང་། Thank you once again, MP James Maloney, for coming to this 65th anniversary, founding anniversary of Mdo Khamh Chu Vshi Gang Drug. This organization was found in 1958 to resist the occupation of the Chinese army that has encroached in Tibet since 1950s. So this organization is also responsible for safely escorting His Holiness the Dalai Lama to exile to India. So I take great pride in welcoming you to this event. Thank you so much. ཚོགས་གཙོ་པ་སངས་ལྷ་མོ་ལགས་ཐུགས་རྗེ་ཆེ། ཨ་ནི་དེ་གི་རྗེས་སུ་ང་ཚོ་ད་ལྟ་དེ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་བསྩལ་བའི་ཨ་ནི་ཡོངས་ཁྱབ་གསུང་འཕྲིན་དེ་མར་སྒྲོག་སྦྱང་ཞུ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་65འཁོར་བའི་ཡོངས་ཁྱབ་གསུང་འཕྲིན། བོད་རྒྱལ་ལོ་2150 རབ་བྱུང་17པའི་ཆུ་མོ་ཡོས་ཀྱི་ལོ་བོད་ཟླ་4པའི་ཚེས་28དང་། ཕྱི་ལོ་2023ཟླ་བ་6པའི་ཚེས་16ཉིན་མོ་འདི་ནི། བོད་ཀྱི་རྒྱལ་ས་ལྷ་སའི་ལྷོ་ཁུལ་ལྕགས་ཚ་གྲི་གུ་ཐང་དུ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་65འཁོར་བའི་བོད་གངས་ཅན་གྱི་དཔའ་བོའི་ཉིན་མོ་ཡིན་ལ། མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་ས་གནས་ཡོངས་སུ་རྫོགས་པའི་ཉིན་རྒྱབ་དུས་གཅིག་ཏུ་དུས་དྲན་འདི་སྲུང་བརྩི་ཞུ་བཞིན་ཡོད། འདི་ལ་ཆེས་ཐོག་མར་དྲན་གསོ་དང་གུས་འདུད་ཞུ་དགོས་ས་གཙོ་བོ་ནི། ཕྱི་ལོ་1951ལོ་ནས་ད་བར་བོད་ཁ་བ་ཅན་གྱི་རྒྱལ་བསྟན་ཆབ་སྲིད་མི་རིགས་སྤྱིའི་བདག་དབང་སྲུང་སྐྱོབ་ཆེད་རྩ་ཆེའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ནས་སྐུ་གཤེགས་པའི་གངས་ལྗོངས་དཔའ་བོའི་ཁྱུ་མཆོག་ཛ་སག་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོས། ཆུ་སྒང་གི་དཔའ་རྒོད་ཞིང་གཤེགས་རྣམས་དང་ད་ལྟ་ཞལ་བཞུགས་བཞིན་པའི་རྒྱལ་གཅེས་དཔའ་བོ་སྙིང་སྟོབས་དང་ལྷག་བསམ་ལྡན་པ་རྣམས་ཡིན། གོ་སྐབས་འདི་བརྒྱུད་ནས་གཤེགས་ཟིན་པའི་རྒྱལ་གཅེས་དཔའ་རྒོད་ཁོང་ཅག་ལ་ཡིད་གདུང་དྲག་པོའི་སྒོ་ནས་མྱ་ངན་གུས་འདུད་ཞུ་བཞིན་ཡོད་ལ། ཤུལ་ལུས་ལྟོས་བཅས་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱང་སེམས་གཏིང་ནས་ཞུ་བཞིན་ཡོད། དེ་བཞིན་དེ་རིང་གི་དུས་དྲན་མཛད་སྒོ་འདི་ལ་ཆེད་ཕེབས་གནང་བའི་སྐུ་འོས་འབྲེལ་ཡོད་མི་སྣ་ཡོངས་ལ་གུས་བཀུར་ཆེན་པོའི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ཡང་བོད་བཙན་པོ་རིམ་བྱོན་གྱི་དུས་སྐབས་ནས་རི་ཁ་བ་ཅན་གྱི་ལྗོངས་འདི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་མ་ཟད། ཡ་གླིང་སུམ་གཉིས་ས་ཡི་དཀྱིལ་འཁོར་ལ་དབང་བསྒྱུར་ཞིང་མངའ་ཐང་དར་བའི་རྩེ་མོ་དགུང་དུ་སོང་སྟེ་སོག་གི་དྲེགས་ལྡན་རལ་པ་གདེང་དུ་གཏོང་བའི་ལོ་རྒྱུས་འཛམ་གླིང་གི་ཟིན་ཐོ་དང་རྡོ་རིང་བྲག་བརྐོས་དྲིལ་བུ་ཁ་བྱང་དེ་བཞིན་དེབ་ཐེར་ཁག་ནང་གསལ་པོ་འཁོད་ཡོད་ཅིང་། ཆབ་སྲིད་དང་དཔལ་འབྱོར་དམག་དོན་སོགས་ཀྱི་ཕྱོགས་ཡོངས་ནས་དབང་ཆ་དང་འདྲ་མཉམ་ཐོག་རྒྱལ་ཁབ་མང་པོ་དང་ལྷན་དུ་དཔུང་པ་མཉམ་གཤིབ་ཀྱིས་ཞི་བདེ་ལྷིང་འཇགས་ངང་དུས་རབས་མང་པོའི་རིང་གནས་ཡོད། ཕྱི་ལོ་1950ཡས་མས་ནས་དགྲ་བོ་རྒྱ་དམར་གྱིས་བོད་ས་ཡོངས་རྫོགས་དབང་བསྒྱུར་ཟེར་རྒྱུའི་བསམ་ངན་ཞེ་ལ་འཆང་ཞིང་། བོད་རྒྱལ་ཁབ་ཆེན་པོའི་བདག་དབང་བཙན་གྱིས་འཕྲོག་རྒྱུའི་བཟོ་ངན་ལག་ཏུ་བསྟར་ཏེ། བོད་དུ་བཙན་འཛུལ་གྱི་ཟིང་འགོ་བཙུགས་པ་སོགས་ཆེས་ཛ་དྲག་དང་གཉན་འཕྲང་ཅན་གྱི་དུས་སྐབས་དེར། མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་རྒྱལ་གཅེས་དཔའ་རྒོད་ཚོས་རང་ས་རང་སྲུང་གི་སྙིང་སྟོབས་དང་ཆོད་སེམས་བརྟན་པོའི་ངང་བཙན་རྒོལ་རྒྱབ་སྐྱོར་ཆེད་དུ་རང་སྲོག་དམར་པོ་དགྲ་བོའི་རྫས་མདེལ་གྱི་སོ་ཁར་གཏད་ནས་ཐོག་མར་མདོ་ཁམས་ཤར་ཕྱོགས་ནས་དགྲ་བོ་འགོག་རྒོལ་རིམ་པ་ཟིན་མུས་ཡིན་སྟབས། བོད་ཀྱི་རྒྱལ་ས་ལྷ་སར་གནས་བཞུགས་ཁམས་རིགས་དཔའ་བོ་རྣམས་ཀྱིས་འཛིན་བཟང་དོད་པོའི་ངང་ནས་བྱ་ར་བྱེད་ཅིང་། ཐབས་བརྒྱ་ཇུས་སྟོང་གིས་རྒོལ་ལན་སློག་རྒྱུའི་སོ་འགྲོས་གྲ་བཤམས་གྲུབ་པ་གསལ། ཕྱི་ལོ་1958ཟླ་བ་2པའི་ཚེས་18ཉིན་གངས་ཅན་དཔའ་བོའི་ཁྱུ་མཆོག་དམག་སྤྱི་ཛ་སག་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོས་མདོ་ཁམས་ཡུལ་གྱི་གནད་ཡོད་མི་སྣ་40ཙམ་གྱིས་བོད་ཀྱི་རྒྱལ་ས་ལྷ་སའི་ཨ་འབྲུག་ཚང་གི་མཆོད་ཁང་ནང་དུ་གསང་སྟེ་འཛོམས་ཏེ། བོད་རྒྱལ་ཁབ་ཆེན་པོའི་རང་དབང་རང་བཙན་གྱི་བདག་དབང་སྲུང་སྐྱོབ་ཆེད་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ཇི་ལྟར་གསར་འཛུགས་དགོས་མིན་སྐོར་གྱི་ཞིབ་གྲོས་དང་། དགྲ་བོ་ལ་རྒོལ་ལན་སློག་རྒྱུའི་མནའ་གན་མཐུ་མོ་ཆེ་བཞག་སྟེ་བོད་རྒྱལ་ཁབ་ཆེན་མོ་སྲུང་སྐྱོབ་ཟེར་རྒྱུའི་ཆེས་མཐའ་མའི་དམ་བཅའ་དང་པོ་དེ་ཕུལ་བ་ཡིན། ཕྱི་ལོ་1958ཟླ་བ་6པའི་ཚེས་16ས་ཕོ་ཁྱི་ལོ། བོད་ཟླ་ལྔ་པའི་ཚེས་པ་7་གྱི་ཉིན་མོ་ཡར་འབྲོག་གཡུ་མཚོའི་འགྲམ། གཉའ་ལྷུན་རྩེ་རྫོང་གི་མཚོ་འགྲམ། ཡར་ཀླུང་ཕོ་བྲང་གི་ཕར་ནང་། མཚོ་ནུབ་ཐང་ཆེན་གྱི་ཡར་ནང་། རྒྱལ་ས་ལྷ་སའི་ལྷོ་རྒྱུད། དཔལ་མགོན་པོ་ནག་པོའི་བླ་མཚོ། ལྕགས་ཚ་གྲི་གུའི་མཚོ་ཁ། གངས་ལྗོངས་དཔའ་བོའི་འདུ་ར། ཐང་ཆེན་བཀྲ་ཤིས་མཐོང་སྨོན་གླིང་དུ། ཆུ་སྒང་གི་དཔའ་རྒོད་ཚོས་བོད་གངས་ཅན་ལྗོངས་ཀྱི་རྒྱལ་བསྟན་ཆབ་སྲིད་དང་བཅས་པའི་བདག་དབང་སྲུང་སྐྱོབ་ཆེད་དུ། བོད་བཙན་པོའི་དུས་སྐབས་ཀྱི་སྙིང་ཁམས་དང་སྟོབས་ཤུགས་སླར་གསོ་བྱས་ཏེ། རྒྱལ་ཞེན་གྱི་མེ་ཏོག་བཅས་སྒང་དུ་མཆེད་པའི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དངོས་སུ་དབུ་འཛུགས་ཞུས་ཏེ། དགྲ་བོ་འགོག་རྒོལ་གྱི་ཐབས་ཇུས་སྔོན་སོང་ཐོག་ཡབ་མེས་བཙན་པོའི་རིམ་བྱོན་གྱི་སྙིང་སྟོབས་ལས་བསྐྲུན་པའི་བོད་རྒྱལ་ཁབ་ཆེན་པོའི་བདག་དབང་སྲུང་སྐྱོབ་ཆེད་དམག་དང་གོ་མཚོན་བསྡུ་རུབ་བྱས་ནས་དམག་འཐབ་ཀྱི་ཐབས་ཇུས་འདྲ་མིན་བཏིང་གནང་ཡོད། གསར་དུ་བཟོས་པའི་དམར་དར་དེའང་། གྲི་རྩེ་ལ་མེ་འབར་བའི་པད་མ་རྡོ་རྗེའི་ཡུ་བ་ཅན་གྱི་བོད་གངས་ཅན་གྱི་ཆོས་ལུགས་དང་། དེའི་ཁ་ནང་དུ་ཕྱོགས་པའི་བློ་གྲོས་དང་ཤེས་རབ་ཀྱི་རྩལ་འབར་ཞིང་། འདི་ཡི་འདི་སྲིད་ལེགས་ལམ་བསྟན་པ་དང་རྒུད་པ་མཐའ་དག་ལས་སྐྱོབ་པ། གཟི་མདངས་འབར་བའི་དཔའ་བོའི་བླ་བྲེའི་སྙིང་སྟོབས་དང་རྒྱལ་ཞེན་སོགས་འཇིག་རྟེན་སྲིད་ལུགས་དང་། ཁ་ཕྱི་ལ་ཕྱོགས་པ་ནི་དཔའ་རྒོད་ཚོའི་དཔུང་པའི་དགྲ་འདུལ་ཞིང་ཞེན་ཆགས་ཀྱི་སྙིང་གཅོད་པ་མཚོན། རྔམ་བརྗིད་རབ་ཏུ་ཆེ་བའི་རལ་གྲི་དང་དཔའ་གཏམ་དེ་གཉིས་ཕན་ཚུན་སྣོལ་མ་བཞག་པ་ནི། བོད་གངས་ཅན་གྱི་ཆོས་སྲིད་གཉིས་པོ་ཟུང་འབྲེལ་གྱི་ཁ་བ་རི་པ་རྣམས་སྐྱོང་བ་ཟད་ཅིང་། ད་མཚོན་ཆའི་དྲག་པོའི་དམག་གི་སྒྲིག་འཛུགས་དང་། གངས་ལྗོངས་ཀྱི་དཔའ་རྒོད་རྣམས་གཡུལ་ལས་རྣམ་པར་རྒྱལ་བ་མཚོན་པ་བཅས། ཉིན་དེ་ནས་བཟུང་དམར་དར་རལ་གྲི་ཁ་སྤྲོད་འདི་བོད་ཁ་བ་གངས་ཅན་པའི་སྙིང་སྟོབས་དང་ཆོད་སེམས་དུ་བརྩིས་ནས་མཁའ་དབྱིངས་སུ་བསྒྲེངས། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཁོངས་ཀྱི་དཔའ་རྒོད་ཚོས་བོད་རྒྱལ་ཁབ་སྲུང་སྐྱོབ་དང་བོད་མི་རིགས་སྲུང་སྐྱོབ། བོད་རང་བཙན་སྲུང་སྐྱོབ། བོད་རྒྱལ་བསྟན་ཆབ་སྲིད་དང་བཅས་པའི་སྲོག་རྩ་ཉག་གཅིག་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་མཆོག་སྐུ་ཚེ་ཉིན་སྐྱོབ་ཀྱི་བཅས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་ཡོངས་སུ་བློས་བཏང་སྟེ། དགྲ་བོ་རྒྱ་དམར་ལ་བོད་ཀྱི་རྒྱལ་ས་ལྷ་སའི་བྱང་ཁུལ་དུ་དམག་ཐེངས་18་དང་ལྷོ་ཁུལ་དུ་དམག་ཐེངས་ཆེ་བ་34་དང་དམག་ཐེངས་ཆུང་བ་75་བརྒྱབ་སྟེ། གཡུལ་ས་རང་ནས་རྒྱ་དམག་ཆིག་ཁྲི་ཡས་མས་བསད་ཅིང་། རི་སྒང་སྒང་ཐམས་ཅད་རོ་ཡིས་བཀང་ཞིང་རུས་པའི་རི་བོ་བརྩེགས། ལུང་གཤོང་གཤོང་ཐམས་ཅད་ཁྲག་གིས་ཁེངས་ཏེ་ཁྲག་གི་རྒྱ་མཚོ་བསྐྱིལ། ཚེ་སྲོག་འབེན་ལ་བཞག་ཤི་བསད་ཁྲག་གི་འཁོར་ལོ་བསྐོར་བའི་དངོས་བྱུང་གི་ལོ་རྒྱུས་འདི་ནི་བོད་གངས་ཅན་པའི་ཉེ་རབས་ཀྱི་ལོ་རྒྱུས་ནང་གསེར་གྱི་ཡིག་འབྲུ་ལམ་ནས་འབྲི་རིན་ཡོད་པ་ཞིག་ཡིན་ལ། ལས་འབྲས་དཔང་པོ་འཇོག་མཁན་གྱི་འགྲོ་བ་མི་ཡི་སྤྱི་ཚོགས་ཤིག་ཡིན་ན། དེ་ལྟར་ཅིས་ཀྱང་ངོས་འཛིན་བྱེད་དགོས་ངེས་ཤིག་ཀྱང་རེད། དགྲ་དམག་ཁྲི་ཚོ་མང་པོའི་དཔུང་ནང་འབྱོར་ནས་མང་སྣེ་ཉུང་གིས་མ་བསྡད་པའི་དུས་སྐབས་སུའང་། རྒྱལ་གཅེས་དཔའ་རྒོད་ཚོས་དམག་འཐབ་ལས་རྒྱལ་ཁ་ལོན་ཐུབ་པའི་རེ་བ་དང་སྙིང་སྟོབས། ཆོད་སེམས། ལ་ཞེན་སོགས་ལ་འགྱུར་བ་བཏང་མ་མྱོང་། དེ་བཞིན་ཆུ་སྒང་གི་དཔའ་བོ་ཚོས་ཨ་རིའི་གསང་བའི་ལས་ཁང་CIA་ལ་འབྲེལ་བ་བྱས་ཏེ། གསང་བའི་དམག་སྦྱོང་ཐུབ་པའི་ལི་ཐང་ཨ་ཐར་ནོར་བུ་དང་། སྡེ་དགེ་བྱ་རྒོད་སྲས་དོན་ཡོད་སོགས་བོད་ཁ་བ་ཅན་པའི་བསྟན་སྲིད་དང་མི་རིགས་ལ་བློ་དཀར་བའི་དཔའ་རྒོད་མང་པོ་ཞིག་སྔ་ཕྱི་བོད་ཀྱི་ས་ཐོག་ཏུ་གནམ་མཆོང་བརྒྱབ་སྟེ་དགྲ་བོ་ལ་ཕར་རྒོལ་དྲག་པོ་བྱས། སྒྲིག་འཛུགས་འདིའི་བཀོད་འདོམས་འོག་ཏུ་ཡོད་པའི་དཔའ་རྒོད་1000་ཡས་མས་གཡུལ་ས་རང་ནས་སྐུ་སྲོག་ཤོར། མཐར་སོག་ཡོང་ནས་མང་སྣེ་ཉུང་གིས་མ་བསྡད། མདའ་མཚོན་གོ་ལག་གིས་མ་འདང་། རྟ་ཁྱུ་ཆད་པའི་རྫིང་བུ་བཞིན། མགོ་ཐོག་གི་གནམ་ཨ་སྔོན་དང་རྐང་འོག་གི་ས་དོག་མོ་མ་གཏོགས། དཔའ་ཡ་དཔུང་རོགས་སུའང་མ་བཟང་བས། ཁམས་པའི་རྒྱལ་གཅེས་དཔའ་རྒོད་མང་པོ་ཞིག་དགྲ་བོའི་མེ་སྒྱོགས་དང་རྫས་མདེལ་འོག་ནས་སྔ་སེ་གཅེས་པའི་ཚེ་སྲོག་ཤོར་ཏེ་མི་ལོ་65་ཟིན་པའི་དེ་རིང་གི་ཉིན་མོ། མགྲིན་པ་མཆི་མས་བརྣངས་ཤིང་ཡིད་ཀྱི་གདུང་བ་དྲག་པོའི་སྒོ་ནས་མྱ་ངན་ཞུ་རྒྱུ་ཡིན་པ་མ་ཟད། འུ་ཅག་ཡབ་མེས་དག་གནམ་སྔོན་པོའི་སྒང་དུ་གཤེགས་ནའང་ཚེ་ཚད་རབ་རིབ་ནས་ཁོང་ཅག་གི་དམིགས་ཡུལ་དང་ཕུགས་བསམ་རྒྱུན་འཛིན་བྱ། འདི་ནི་ལོ་རྒྱུས་ཀྱིས་སྤྲད་པའི་འགན་འཁྲི་ཡིན་ལ། ལས་ཀྱིས་བཞག་པའི་ལམ་སྟོན་དང་ཐོད་པར་བྲིས་པའི་རི་མོའང་ཞེས་དུས་དྲན་འདི་དང་འབྲེལ་ནས་སླར་ཡང་གསལ་འདེབས་ཞུ་རྒྱུ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་གི་དཔའ་རྒོད་ཚོས་མུ་མཐུད་ནས་བཙན་རྒོལ་རྒྱལ་སྐྱོབ་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་བོད་བཙན་པོའི་རྒྱལ་ཁབ་ཆེན་མོ་འདི་མུ་མཐུད་ནས་གནས་ཐབས་དང་། བོད་ཆོས་སྲིད་ཀྱི་དབུ་ཁྲིད་བོད་མིའི་བླ་ན་མེད་པའི་མཚོན་རྟགས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚེ་ཉིན་སྐྱོབ་ཆེད་དུ་ཚེ་སྲོག་གི་འགྲོ་གྲོན་བཏང་ནས་ལྷག་བསམ་གཡོ་བ་མེད་པའི་ཐོག་འབད་བརྩོན་ཟིན་བྲིས་ལ་བརྟེན། མཐར་བཙན་འཛུལ་དུ་བྱ་རྒོད་ཐོག་ཀྱང་བོད་མི་གཞུང་དང་གཞུང་གི་མཛད་གཙོ་རྣམ་པ། ལྷག་པར་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་སྐུ་སྲིད་པ་ཁྲོམ་མེད་ད་དུང་ཡང་བོད་མིའི་བླ་ན་མེད་པའི་མགོན་སྐྱབས་ཙམ་དུ་མ་ཟད། འཛམ་གླིང་ཨེ་ཤ་ཡ་སྒང་ནས་འཛམ་གླིང་ཞི་བདེའི་དེད་དཔོན་གྱི་མཚན་སྙན་སྲིད་པ་གསུམ་གྱི་ཁྱོན་ན་འབར་བཞིན་བཞུགས་ཡོད། ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་མཚོན་ས་ཡི་གོ་ལ་འདི་ཡི་ཐོག་གཟེངས་རྟགས་བརྒྱ་ཕྲག་ལས་བརྒལ་བ་རིམ་པ་བཞིན་གནང་བ་སོགས་ཀྱང་མདོ་ཁམས་ཆུ་བཞི་སྒང་དྲུག་གི་དཔའ་རྒོད་དམ་པ་ཚོས་རང་སྲོག་དམར་པོ་འབེན་ལ་བཙུགས་པའི་གྲུབ་འབྲས་གཙོ་བོ་དེ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གིས་ལྷོ་ལམ་གཙང་སེལ་ཟེར་བའི་རྒྱུ་མཚན་གྱིས། རྒྱལ་བ་རིན་པོ་ཆེ་གཙོས་པའི་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་བཙན་འཛུལ་དུ་གདན་ཞུ་དང་། ཇོ་བོ་ཝ་ཏི་བཟང་པོ་གཙོས་རིན་ཐང་བྲལ་བའི་རྟེན་གཙོ་མང་པོ་གདན་ཞུས། བོད་མི་འབུམ་གཅིག་ཡས་མས་སྐྱབས་བཅོལ་དུ་འབྱོར་ཐུབ་པ་དང་། དེ་དག་གིས་བསྐྲུན་པའི་བཙན་འཛུལ་ནང་དུ་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སོགས་གང་ལེགས་སོང་བ་འདིའང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་བཀའ་དྲིན་ཁོ་ན་ཡིན། བཙན་བྱོལ་རང་དབང་ལུང་པར་འབྱོར་བའི་རྗེས་སུ་མདོ་ཁམས་ཆུ་བཞི་སྒང་དྲུག་འགོ་དམངས་ཡོངས་ནས་ས་གངས་ཅན་གྱི་ཉི་མ་མ་འདས་ཆུ་གངས་རི་གི་བྲོ་བ་མ་མྱོང་སྟེ་རང་མགོ་རང་ཐོན་ཟེར་མེད་ལ། རྩྭ་ཤར་ནས་ཟེར་རི་མ་ནུབ་ལ་བཏང་སྟེ་ཕ་མགོ་བུ་གཡོག་དང་བུ་མགོ་དགྲ་གཡོག་གི་ལས་ཀའང་ཟིན་མ་མྱོང་། མུ་མཐུད་དེ་གློག་དམག་སྒར་གསར་འཛུགས་བྱས་ཤིང་། བསྟན་དགྲ་རྒྱ་དམར་ལ་སྔ་ཕྱི་འཐབ་རྒོལ་རིམ་པ་བྱས་ཡོད་ཚུལ་ད་ཆ་འཛམ་གླིང་གི་ཟིན་ཐོ་བྱུང་རབས་དེབ་ཐེར་མང་པོའི་ནང་དངོས་བྱུང་ལོ་རྒྱུས་མཐོང་བཞིན་ཡོད། ལྷག་པར་དུ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་བསྐྱེད་ཉི་མའི་འོད་སྣང་དང་མ་འདྲ་བར་རང་འགན་རང་འཁུར་ཐོག་སྒྲིག་འཛུགས་འདི་ཡི་ངོས་ནས་བོད་རྒྱ་སྟེང་ཆབ་སྲིད་ཛ་དྲག་གཉན་འཕྲང་ཆེ་བའི་སྐབས་དང་སྐབས་ནས་ད་ལྟའི་བར་བོད་གཞུང་ངམ་དབུས་བོད་མིའི་སྒྲིག་འཛུགས་ལ་ལྷག་བསམ་གཡོ་བ་མེད་པའི་ཐོག་དབུ་འོག་དཔུང་འདེགས་བྱས་ཡོད་ལ། ༸གོང་ས་མཆོག་གི་མཚན་བེད་སྤྱོད་ལོག་པ་བཏང་ནས་ནང་ཁུལ་མཐུན་ལམ་གཏོར་བརླག་དང་དགྲ་དགའ་གཉེན་སྡུག་གི་ལས་ཀ་ངོ་རྒོལ་རྒྱབ་དུས་གང་ནས་ཀྱང་སྒྲུབ་མྱོང་མེད་པ་མ་ཟད། མདོ་ཁམས་ཆུ་བཞི་སྒང་དྲུག་གི་མི་རབས་རྒན་པ་ཚོས་བོད་བསྟན་སྲིད་ལ་བཅངས་པའི་རླབས་ཆེན་གྱི་ལྷག་བསམ་དང་འོད་སྟོང་འབར་བའི་ཕུགས་འདུན་གཞིར་བཟུང་གིས་མི་རབས་གསར་པའི་གཞོན་ནུ་རྣམས་ཀྱི་ལས་དོན་མཇུག་སྐྱོང་དང་བོད་དོན་བདེན་མཐའ་གསལ་ཐབས་སུ་དུས་ནས་དུས་སུ་བོད་མིའི་སྒྲིག་འཛུགས་ལ་ཕྱར་གྲུ་མཉམ་འདེགས་ཀྱི་ལས་ཁུར་ཞུ་མུས་ཡིན་པ་གཏོང་སྡེ་ཀུན་གསལ་འདི་ག་ལགས། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ཀུན་ལམ་སྟོན་གནང་དོན་ལྟར་བོད་ཀྱི་བྱུང་རབས་ཁྲོད་རྒྱལ་གཅེས་དཔའ་བོ་འདས་སོང་ཡོངས་ཀྱི་ལོ་རྒྱུས་བསྡུ་སྒྲིག་དང་། བོད་བསྟན་སྲིད་ཆེད་སྐུ་ལུས་ལོངས་སྲོག་དང་བཅས་པ་བློས་བཏང་གནང་མཁན་གྱི་རྒན་རབས་ཚོ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཆུ་སྒང་རྒན་གསོ་ཁང་རྒན་རབས་ཚོ་ལྟ་སྐྱོང་གང་ལེགས་བྱེད་ཀྱི་ཡོད་པ་ཙམ་དུ་མ་ཟད། རྒན་རབས་གྲངས་160་ཙམ་ལ་འཚོ་སྣོན་རོགས་སྐྱོར་ལོ་ལྟར་འབུལ་བཞིན་ཡོད། དེ་བཞིན་རྡ་ས་ཆུ་སྒང་རིག་གནས་འཛིན་གྲྭ་སྐད་ཡིག་གི་སློབ་སྦྱོང་སྤྲོད་བཞིན་པ་མ་ཟད། མ་འོངས་བོད་ཀྱི་སོན་རྩ་གྱུར་པའི་སློབ་ཕྲུག་ཚོ་སྐུལ་ལྕག་དང་རྒྱབ་སྐྱོར་ཆེད་ལོ་ལྟར་མཐོ་རིམ་འགྲིམ་མཁན་གྱི་སློབ་མ་80་དང་གཙུག་ལག་རབ་འབྱམས་པ་འགྲིམ་བཞིན་པའི་གཞོན་སྐྱེས་20་བཅས་བསྡོམས་མཐོ་རིམ་སློབ་མ་100་ཐམ་པ་ལ་སློབ་ཡོན་འབུལ་བཞིན་པའི་ལས་དོན་འདི་ཡང་༸གོང་ས་མཆོག་གི་བཀའ་ཡི་ཆ་ཤས་ཙམ་དུ་གྲུབ་ཐབས་ལ་འབད་བརྩོན་བྱས་པ་ཡིན། ཕྱི་ལོ་2000་ཐམ་པ་ལོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་རྒྱལ་ཡོངས་འོས་བསྡུ་བྱེད་དགོས་པའི་ཡོངས་ཁྱབ་བཀའ་སློབ་ལམ་སྟོན་གནང་བའི་ཉིན་དེ་ནས་བཟུང་། འདི་ལོ་དབུས་རྒྱུན་ལས་སྐབས་23་པ་རྒྱལ་ཡོངས་འོས་བསྡུ་ལམ་ནས་འདེམས་ཐོན་བྱུང་དོན་བཞིན་བོད་བསྟན་སྲིད་སྤྱི་ལ་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ཞབས་འདེགས་གང་ཐུབ་སྒྲུབ་བཞིན་ཡོད་པ་དང་། བྱེ་བྲག་མདོ་ཁམས་ཆུ་བཞི་སྒང་དྲུག་གི་འདས་པའི་ཚོགས་ཆེན་དང་འགན་ལྷན་རིམ་པའི་གྲོས་ཆོད་ལྟར། འཛམ་གླིང་རྒྱལ་ཁབ་ཁག་གི་ནང་རྟེན་གཞི་བྱས་ཡོད་པའི་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་ཁག་དང་དབུས་སྤྱི་ཁྱབ་རྒྱུན་ལས་ཁང་བར་ལ་སྔར་ལྷག་མཐུན་ལམ་རྡོག་རྩ་གཅིག་སྒྲིལ་སོགས་དབུས་སུ་བཀའ་ཕེབས་ལས་དོན་ལམ་ལྷོང་འཐུས་ཚང་སྲིད་ཇུས་སྒྲུབ་བཞིན་ཡོད་ལ། མདོ་ཁམས་རྒྱ་ཆེའི་མི་མང་ནས་ཚོགས་པ་འདིར་ཡིད་ཆེས་གདེང་འཇོག་དང་དེ་བཞིན་བརྩི་བཀུར་རེ་བ་ཆེན་པོ་གནང་བ་བཞིན། ཆུ་སྒང་གི་དཔའ་རྒོད་དམ་པ་ཚོའི་སྨོན་འདུན་སྙིང་སུ་འཆང་སྟེ། མུ་མཐུད་ལས་དོན་ཡར་རྒྱས་ཚགས་ཚུད་ཀྱི་རྒྱུན་སྐྱོང་ཡོང་ཐབས་སུ་འབད་བརྩོན་ཞུ་བཞིན་ཡོད། རང་ཅག་བཙན་བྱོལ་ལ་འབྱོར་ནས་ཉི་མ་དེ་རིང་གི་བར་དུ་རང་ཉིད་ལྟོ་ཕོག་པའི་ཁེ་ཕན་ཕྲན་བུ་ཞིག་གི་ཆེད། མི་རྗེས་ཕྱི་འགྲོ་དང་མགོ་གཡོག་མགོ་སྐོར་འོག་ལ་ཚུད་ནས་རྩྭ་གང་ཡག་དང་ཆུ་གང་ཞིམ་བསྟེན་ནས་སྦྱོང་མཁན་ཁ་ཅིག་དང་། དགྲ་བོ་དང་དངོས་སུ་གདོང་ཐུག་བརྒྱབ་པའི་སྐབས་སུ་བྲོས་པའི་ལམ་དང་གར་པའི་ཁང་རྩ་ནས་གཞུ་རྒྱབ་ཏུ་ཡོང་མཁན་འགའ་རེས་རང་སྡུག་སུན་སློང་གིས་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་འདི་དང་འདི་ཡི་ཆེས་མཐོའི་དཔོན་རིགས་ཚོའི་མདུན་ལམ་དང་མཚན་མཐོང་ལ་གནོད་པའི་བསམ་ངན་བཟོ་རྩུབ་དང་། དགྲ་དགའ་གཉེན་སྡུག་གི་ལས་ངན་སྒྲུབ་མཁན་ད་ལྟའི་བར་དུ་ཕྱི་ནང་གཉིས་ནས་སོང་ཡོད་མོད། འདི་ནི་གུ་ཡངས་དང་སྒོམ་བསྐྱེད་ལྡན་པའི་བཀའ་ཕེབས་དབུ་ཁྲིད་རྣམས་ཀྱི་དགྲ་གཉེན་གྱི་དབྱེ་བ་ཤེས་པའི་ཐོག་རྒོལ་ལན་སློག་རྒྱུ་དུས་གྲོངས་སེ་མེད། འོན་ཀྱང་རྗེས་སོར་གནད་དོན་འདིའི་རིགས་ལ་མཁྱེན་མཛངས་ལྡན་པའི་མདོ་ཁམས་རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་དོ་སྣང་དང་དབྱེ་ཞིབ་ངེས་པར་དུ་བྱེད་དགོས་པ་གལ་ཆེན་མཐོང་ཞེས་ནན་སྐུལ་བྱེད་འདོད་སོང་། ལྷག་པར་དུ་དགྲ་བོ་རྒྱ་དམར་གཞུང་གིས་བོད་ཀྱི་རྩ་ཆེའི་དགོན་སྡེ་སྟོང་ཕྲག་མང་པོ་བཙན་གཏོར་དང་། རིག་དངོས་ཁོར་ཡུག་གཏོར་བཅོམ་ཚད་མེད་བྱས་ཡོད་པ་དང་། བོད་མི་འབུམ་ཕྲག་མང་པོ་དུས་མིན་རྐྱེན་ལམ་དུ་བཏང་ནས་བོད་རྒྱལ་ཁབ་ཆེན་པོའི་ས་ཁོངས་ཡོངས་རྫོགས་བཙན་འཕྲོག་བྱས་ནས། ད་བར་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་རྩ་མེད་བཟོས་ནས། བོད་མི་རིགས་འདི་ཡང་རྒྱ་རིགས་ཀྱི་ངོ་བོར་བསྒྱུར་ཐབས་ཀྱིས། མདོར་ན་བོད་ཅེས་པའི་ཐ་སྙད་འདིའང་འཛམ་གླིང་ས་ཁྲའི་ངོས་ནས་རྩ་མེད་དམ་ནག་སོག་བཟོ་རྒྱུའི་གཡོ་སྒྱུའི་འོག་ད་ལྟའང་གཞིས་བཞུགས་སྤུན་ཟླ་ཚོས་མུ་མཐུད་ནས་བཙོན་འཇུག་དང་རྡུང་རྡེག་མནར་གཅོད་སྣ་མང་སོགས་མྱོང་བཞིན་ཡོད། བོད་རྒྱལ་ཁབ་ཀྱི་བདག་དབང་སླར་གསོའི་ཆེད་དུ་མི་ལོ་65་ནང་བོད་མི་རིགས་ཀྱིས་ཚེ་སྲོག་གི་འགྲོ་གྲོན་བཏང་ནས་དུས་རབས་ཤིག་གི་རྫོགས་ཚད་འགོད་བཞིན་ཡོད་པ་ནི། འཛམ་གླིང་ཤར་ནུབ་མཉམ་འབྲེལ་རྒྱལ་ཚོགས་གཙོས་དྲང་བདེན་ལ་དགའ་བའི་བོད་དོན་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་དང་ཚོགས་སྒེར་གྱི་སྐྱེ་བོ་ཡོངས་ཀྱིས་བོད་ཀྱི་དཀའ་རྙོག་སེལ་སླད་བོད་དོན་རྒྱབ་སྐྱོར་སྔར་ལྷག་གནང་རོགས་ཞེས་པའི་འབོད་སྐུལ་ནན་མོ་མུ་མཐུད་ཞུ་བཞིན་ཡོད། དེ་བཞིན་རྒྱ་གཞུང་གི་དཔོན་རིགས་ཚོས་ལོ་རེ་བཞིན་དྲང་བདེན་མིན་པའི་གཡོ་ཐབས་ཅན་གྱི་སྲིད་ཇུས་འོག་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་རང་ལུས་མེར་སྲེག་གིས་མཚོན་ཛ་དྲག་གི་ངོ་རྒོལ་གྱི་རྒྱུན་མ་ཆད་པར་སྤེལ་བཞིན་པའི་རྒྱུ་རྐྱེན་གཙོ་བོ་ནི། རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་བཅའ་ཁྲིམས་སོ་སོའི་ཆོས་དང་རིག་གཞུང་། སྐད་ཡིག་ཁོར་ཡུག་བཅས་སྲུང་སྐྱོབ་བྱེད་ཆོག་པའི་ཆ་རྐྱེན་གསལ་པོ་འཁོད་ཡོད་ན་ཡང་། སྲུང་སྐྱོབ་བྱེད་མཁན་བླ་སྤྲུལ་དང་རྩོམ་པ་པོ། ཤེས་ཡོན། དགེ་རྒན། སློབ་ཕྲུག་སོགས་བོད་མི་ཡོངས་ལ་རྡུང་རྡེག་མནར་གཅོད་དང་འཛིན་བཟུང་བཙོན་འཇུག་སོགས་བྱེད་བཞིན་པ་འདི་ནི། རྒྱལ་སྤྱིའི་འགྲོ་བ་མི་ཡི་ཐོབ་ཐང་དང་ཡོངས་སུ་འགལ་བ་ཞིག་ཡིན་ལ། དུས་རྒྱུན་ནས་བོད་ས་ཁྱོན་ཡོངས་སུ་ཆོས་དད་རང་མོས་མི་སྤྲད་པ། རང་བྱུང་གཏེར་ཁ་སྔོག་འདོན་དང་གཙང་པོ་ཁ་ལོ་བསྒྱུར་བ། ཤིང་ནགས་གཅོད་འབྲེག་དང་ཁོར་ཡུག་གཏོར་སྐྱོན་སོགས་བོད་ཀྱི་སྣོད་བཅུད་གཉིས་ཚབས་ཆེན་གཏོར་བརླག་བཏང་དང་གཏོང་བཞིན་པ་དང་། ལྷག་པར་དུ་པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་ཉེས་མེད་བོད་མི་མང་པོ་ཞིག་གང་བྱུང་འཇུ་བཟུང་དང་བཙོན་འཇུག་མནར་གཅོད་གཏོང་བཞིན་ཡོད། མདོར་ན་བོད་ཡུལ་རྒྱ་ཡུལ་དུ་བསྒྱུར་ནས་བོད་མི་རིགས་རྩ་མེད་བཟོ་རྒྱུའི་ངན་ཇུས་སྣ་ཚོགས་སྤེལ་བཞིན་པ་སོགས་འཕྲལ་དུ་མཚམས་བཞག་སྟེ། བོད་རྒྱ་ཞི་མོལ་གྱི་ལམ་ནས་རྒྱལ་ཁབ་གཉིས་ཀྱི་དཀའ་རྙོག་སེལ་ཐབས་དགོས་པ་རེད་ཅེས་ནན་བརྗོད་བྱ་རྒྱུ་ཡིན། རྒྱ་ནག་དཔོན་རིགས་ཚོས་བོད་རྒྱའི་དཀའ་རྙོག་སེལ་རྒྱུ་ལ་གཡོལ་ཐབས་བྱེད་བཞིན་པ་ནི་དོན་དངོས་ཐོག་བདེན་པ་དང་གནས་ལུགས་མེད་བཞིན་དུ་གཡོ་ཧམ་དང་གཡོ་ཐབས་ཅན་གྱི་སྲིད་ཇུས་སྣ་མང་ཞིག་བོད་མི་རིགས་འདིའི་ཐོག་ལོག་སྤྱོད་བྱེད་བཞིན་ཡོད་པའི་རྒྱུ་མཚན་གྱིས་རེད། དེ་ནི་ནམ་རིང་སྦྲང་གིས་ཆོད་ཐབས་མེད་པ་དང་ཉི་ཤར་སྦར་མོས་ཁུག་ཐབས་མེད་པ་ཡིན་དུས། ད་ལྟའི་དུས་སུ་བོད་རྒྱའི་དཀའ་རྙོག་གི་གནད་དོན་དེ་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་རྒྱུའི་ཐབས་ལམ་ཉག་གཅིག་ནི་བོད་རྒྱ་གཉིས་བར་ཕན་ཚུན་ཞི་བའི་གྲོས་མོལ་གང་ལེགས་ཡོང་བར་རེ་སྒུག་བྱས་ནས་ཡོད། གོང་ས་མཆོག་གི་རླབས་ཆེན་གྱི་ཐུགས་རྗེ་ཟབ་མོའི་ཉི་འོད་ས་ཡི་གོ་ལ་འདི་ཡི་ཐོག་འཕྲོ་བཞིན་པའི་གོ་སྐབས་འདི་དང་བསྟུན་ནས་བོད་མི་རིགས་ཀྱི་མངོན་འདོད་གཞིར་བཟུང་གིས་བོད་དང་རྒྱ་ཡི་དཀའ་རྙོག་སེལ་ཐབས་བྱེད་དགོས་པ་ཧ་ཅང་གལ་ཆེའི་གསལ་འདེབས་ཞུ་རྒྱུ་དང་། གལ་སྲིད་ད་དུང་རྒྱ་གཞུང་གི་བོད་རིགས་ཚོས་བོད་རྒྱའི་དཀའ་རྙོག་འདི་གང་མགྱོགས་གཙང་སེལ་མ་བྱས་ཚེ་བོད་མི་རིགས་ཀྱི་བདག་དབང་སླར་གསོའི་ཆོད་སེམས་ལ་དུས་ནམ་ཡང་འགྱུར་བ་མེད་པར་ཟུར་བལྟས་ལེབ་མཐོང་ཡིན་གཤིས། འབྱུང་འགྱུར་བོད་ཀྱི་དཀའ་རྙོག་འདི་ནི་རྐྱེན་རྩ་ཇི་ཡོང་ལ་རྒྱ་ནག་གཞུང་གི་འགན་ཁུར་ཆ་ཚང་དགོས་ཞེས་དྲན་སྐུལ་ནན་མོ་བྱས་འདུག་སོང་། ད་དུང་གནད་ཡོད་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་སྦྲགས། གོང་ས་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་། གངས་ཅན་དཔའ་བོའི་ཁྱུ་མཆོག་ཚ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་དང་། རྒྱལ་གཅེས་དཔའ་བོ་ལི་ཐང་ཨ་ཐར་ནོར་བུ། མི་རྗེ་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་སོགས་ཀྱིས་གཙོས་རྒྱལ་གཅེས་དཔའ་རྒོད་ཚོའི་རླབས་ཆེན་གྱི་དམིགས་འདུན་ཟབ་མོའམ། མགོ་ནག་བོད་མི་ཡོངས་ཀྱི་མངོན་འདོད་བོད་རང་བཙན་གསེར་གྱི་ཉི་མ་མགྱོགས་དང་མྱུར་དུ་འཆར་བ་དང་། གཞིས་བྱེས་ལྷན་འཛོམས་ཀྱི་རྫོགས་ལྡན་གསར་པའི་དགའ་སྟོན་ལ་གང་མགྱོགས་ལོངས་སུ་སྤྱོད་ཐུབ་པའི་སྨོན་འདུན་ཤུགས་དྲག་བཅས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཕྱི་ལོ་2023ཟླ་བ་6པའི་ཚེས་16ལ། རྣམ་པ་ཚང་མ་ཐུགས་རྗེ་ཆེ།